ཚང་མ་ལ་ད་དགོང་མོ་བདེ་ལེགས་ཞུ་ཡ་རེད་བ། ད་རིང་གི་བརྙན་ཐུང་འདི་ད་2024་གི་ད་ངའི་བརྙན་ཐུང་འདི་མཐའ་མ་འདྲ་བོ་ཆགས་ཀྱི་འདུག་དེ་ཡིན་ཙང་དང་པོ་ཉིད་ལ་ལྷན་རྒྱས་རྣམ་པ་ཚང་མ་ལ་ལོ་གསར་པ་2025་ད་རིང་ད་དགོང་དག་ཆུ་ཚོད་12་ཡོལ་ཆུ་དང་པོ་ད་དེ་ཉིས་སྟོང་ཆུ་ཚོད་12་བླུག་ཡ་ར། དེ་ཡིན་ཙང་ཚང་མ་ལ་གནམ་ལོ་གསར་ཚེས་ལ་ནི་འཛམ་གླིང་གང་སར་བཞུགས་ཡོད་པའི་ད་ངེད་ཀྱི་སབ་སི་ཀ་རའིབ་རེད། དེ་ནང་བཞིན་བརྙན་ཐུང་ལྟ་མཁན་རེད། གཟིགས་མོ་གཟིགས་མཁན་མང་པོ་ཅིག་ཕེབས་ཡོད་རེད། དེ་ཚང་མ་ལ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Happy New Year ཞུ་ཡས་རེད་བ། ཚང་མ་ལ་ལོ་གསར་པ་དེ་ལ་ཁྱེད་རྣམ་པ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་། བསམ་དོན་ཡིད་བཞིན་འགྲུབ་པ་དང་ན་ཚ་མ་འབྱུང་བ་ཤོག་ཞེས་སྨོན་ལམ་རྒྱག་ཡོད། ཁྱེད་རྣམ་པ་ཚང་མ་འདི་ལྟར་བདེ་ཞིང་སྨོན་ལམ་རྒྱག་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ང་རང་ཚོ་སུད་སི་གི་ཡུ་ཊུབ་པར་སྐད་གྲགས་ཚ་བོ་ཀུན་སི་ནང་མི་ད་རིང་ཁ་སང་ནས་འབྲེལ་བ་ཆགས་སོང་བ། ད་ད་རིང་ཁོ་སུད་སི་གུར་ལ་སླེབས་ཡོད་ལབ་སོང་བ། ལན་ཀོར་སླེབས་འདུག་བ། ལན་ཀོར་སླེབས་ཡོད་ཙང་ནི་གུར་ལ་ཕེབས་རོགས་གྱིས་ལབ་ངེད་ཀྱིས་ཞུས་པ་ནང་བཞིན་ཁོ་རང་གིས་ད་འགྲིག་རེད་ལབ་སོང་། དེ་ཡིན་ཙང་ནི་ཁོ་ཚོ་ནང་མི་ཚང་མ་ད་རིང་ལན་ཀོར་ཉོ་ཆ་རྒྱག་བྱས་དེ་ནི་གུར་ལ་ཕེབས་ཀྱི་འདུག་ར། དེ་ཡིན་ཙང་ངས་བརྙན་ཐུང་ཉུང་ཉུང་ཅིག་བཟོས་ཡིན་ར། འདི་བརྙན་ཐུང་འདི་འདི་བ་ལ་ཁ་ཤས་ཤིག་བི་ཌིའོ་ཞུ་གི་རེད། འདི་གི་བླུགས་བྱས་ཡིན་ར། ཁོ་རང་འདི་ལས་ད་ང་གཉིས་བི་ཌིའོ་ལྟད་མོ་འདྲ་བོ་བཟོས་བྱས་ཡིན་ར། དགོང་དག་ཕྱི་པོ་ཆགས་སོང་། ད་ད་ལྟ་འདྲ་བོ་ནི་ཆུ་ཚོད་9་པ་ཙམ་རེད་ཤག་འདི་ཡིན་ཙང་ཁོ་རང་འདི་བརྙན་ཐུང་བཟོས། ང་གཉིས་པོ་སི་ཀར་ཅིག་བཟོས་ཡིན་ར། པོ་སི་ཀར་བཟོས་ན་འགྲིག་རེད་ཟེར་ཡིན། འདི་ཡིན་ལས་ད་གཅིག་གཅིག་རྒྱབ་སྐྱོར་བྱེད་དགོས་ར། དེ་ཡིན་ཙང་ཁོ་རང་གིས་ང་ལ་རོགས་པ་ཡག་པོ་བྱས་སོང་། ད་ལྟ་དེ་ཡུ་ཊུབ་ཀྱི་གུ་གལ་ཨེཌ་སེན་སི་དེ་ཁ་སང་ངས་བྱེད་མ་ཤེས་ཤིག་ལྷག་བསྡད་ཡོད་རེད། དེ་ཁོ་བྱེད་རོགས་བྱེད་ལབ། ཁོ་གང་ཡིན་ཟེར་བརྙན་ཐུང་བཟོ་མཁན་ཁོ་དང་ཡུ་ཊུབ་མང་པོ་བཟོ་གི་འདུག་དེ་ཡིན་ཙང་ཁོ་ཅིག་མོ་ནི་ཊའིཛ་ཆགས་ཚར་རེད། དེ་ཡིན་ཙང་ངས་ཁ་ཅིག་དེ་བྱེད་རོགས་བྱེད་ལབ་ཡིན་རོ། དེ་ཡིན་ཙང་ཁོ་ཡིན་དང་ཡིན་ཟེར་རོགས་པ་བྱས་སོང་། དེ་ཚང་མ་ཚར་སོང་། ང་གཉིས་ཀྱི་མགྱོགས་པོ་སླེབས་རེད། ཁོ་བརྙན་ཐུང་ནས་ཡོད། ཀུན་སི་ནང་མི་བརྙན་ཐུང་ནས་མགྱོགས་པོ་སླེབས་རེད། ང་གཉིས་པོ་སི་ཀར་ཅིག་བཟོས་རེད། པོ་སི་ཀར་ལ་པོ་སི་ཀར་ཅིག་སླེབས་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ནི་ཀུན་སི་ནང་མི་ཆེ་ནལ་གཟིགས་ཟེར་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། འོ་འདི་འདྲ་བོ་ཅིག་རེད། ཚང་མ་ལ་ནི་ལོ་གསར་པ་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་བ་ལ་ངས་ཁོང་གི་བརྙན་ཐུང་ཀུན་སི་ནང་མི་བརྙན་ཐུང་ཉུང་ཉུང་ཅིག་ཁྱེད་རྣམ་པ་ཚང་མ་ཕུལ་ཆོག་ཞུ་ཡིན་འདུག་འོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Happy New Year ཚང་མ་ལ། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཀུན་སི་ནང་མི་སླེབས་སོང་། ག་འདྲ་འདུག་ད། ཡག་པོ་འདུག་དེ་རིང་ལན་ཀོར་སྐྱིད་པོ་བྱུང་སོང་། སྐད་ཆ་བཤད། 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 ཧ་ལོ་བྱེད། ད་ཕའི་ནལ་ལི་དེ་ཀུན་སི་ནང་མི་དེ་རིང་གུར་ལ་སླེབས་སོང་། ཀུན་སི་ནང་མི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཀུན་སི་ནང་མི་གིས་ད་ལྟ་ང་ལ་ད་ཁ་ཤས་ཅིག་འདི་ནང་ལ་ག་རེ་ལབ་དགོས་རེད། དེ་གུ་གལ་ཁ་ཤས་ག་རེ། ཨེཌ་སེན། ཨེཌ་སེན་གྱིས་ད་ལྟ་ཅིག་ཁ་ཤས་རྒྱག་རོགས་བྱས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་མ་འོངས་པ་ད་དུང་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན། ང་ཚོ་སློབ་སྦྱོང་མེད་ལ་དཀའ་ལས་ཞེ་པོ་འདུག་ཨ་ནི་ཡུ་ཊུབ་ནང་ལ་ནི་ག་ལེ་ག་ལེ་ག་ལེ་ཡུ་ཊུབ་གང་མང་མང་བླུག་ཡ་རོ། ད་རེས་ཀུན་སི་ནང་མི་བརྙན་ཐུང་ནང་ད་བི་ཌིའོ་ཚ་བོ་ཚ་བོ་མང་པོ་སླེབས་རེད། ཁྱེད་རྣམ་པ་ཚང་མ་ངས་ག་ཅིག་པོ་ཌི་ཀ་སི་སླེབས་དང་ད་པོ་ཌི་ཀ་སི་ཁོང་ཚོ་མཉམ་པོ་པོ་ཌི་ཀ་སི་ཚ་བོ་ཚ་བོ་ཞིག་སླེབས་རེད། ཚ་བོ་སླེབས་དང་ད། ཁྱེད་རྣམ་པ་ཚང་མ་འདི་སྒང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རོ། ངེས་པར་དུ་ངེས་པར། ངས་སབ་སི་ཀ་རའིབ་ཁོ་ག་ཅི་ནང་ལ་མེད་པ་ཡིན་ན་ཀུན་སི་ནང་མི་རེད། འདི་བ་ལ་ངས་བྲིས་བཞག་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཚང་མ་ལ། ཨ་ནི་བརྙན་ཐུང་ནང་མཇལ་གི་མཇལ་གནང་བ་མ་རེད། རེད། ཨ་ནི་ཤེས་རབ་ལགས་ཡི་ག་ནི་བི་ཌིའོ་དངོས་གནས་ཤེས་རབ་ཀྱིས་དཔེ་མུ་མཐུད་ནས་བཟོ་དགོས་རེད། ད་ངེད་ཀྱིས་ཤེས་རབ་ནང་བཞིན་ད་ངས་མུ་མཐུད་ནས་བཟོ་ཐུབ་མ་རེད། ཡིན་ན་ཡང་ཤེས་རབ་ཀྱིས་ད་བདུན་ཕྲག་གཅིག་ལ་བི་ཌིའོ་གཅིག་ད་རྣམ་པ་ཚོ་ཡོད་རེད། སུད་སི་ནང་ལ་བཞུགས་མཁན་ད་ཚང་མ་ཧ་གོ་གི་རེད་ད། དེ་མ་ཡིན་པའི་རྒྱ་གར་བཞུགས་མཁན་ཚོ་ཡང་མང་ཆེ་མཁྱེན་གྱི་རེད། ཨ་ནི་མེན་དེ་རྣམ་པ་ཚོ་གིས་ད་ཡུ་ཊུབ་པ་ང་རང་ཚོ་བོད་པ་གཞན་པ་ཚོ་ལ་རྒྱབ་སྐྱོར་གནང་བ་ནང་བཞིན། ང་ཚོ་ལ་ཡང་ནི་རྒྱབ་སྐྱོར་དང་སྐྱབས་འཇུག་དང་ད་ཚང་མ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན་འདུག་ཨ་ནི་ལོ་གསར་པ་ལ་ད་ག་རང་ཡིན། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་ཞུ་ཡིན་འདུག་ད་ཀུན་སི་ནང་མི་ད་ལོག་འགྲོ་ཡ་རེད་ཤག་དགོང་དག་ཕྱི་པོ་ཆགས་སོང་ར། ད་ཁོང་ཚོ་ཚང་མ་ལན་ཀོར་འཆམ་འཆམ་འགྲོ། ད་དེ་ནས་མར་བ་ཛར་ལ་ཕེབས་འགྲོ་ཡ་རེད་ཀུན་སི་ནང་མི། ད་ད་རིང་ཁོ་རང་དེ་ལས་ང་ཚོ་སྐད་ཆ་རོགས་ཤོད། བི་ཌིའོ་ཅིག་བཟོས་ཡོད་ར། རྗེས་ལ་ཁོ་རང་གི་ཆེ་ནལ་སླེབས་ཀྱི་རེད། ད་ཁོ་ཚོ་ཕེབས་འགྲོ་ཡ་རེད་ཤག་ལྕགས་པོ་ཆེ། ཚེ་རིང་། ད་ད་ལྟ་གྲ་སྒྲིག་བྱེད་བསྡད་ཤག་ཚེ་རིང་ཚང་མ་ལ་ལྕགས་པོ་ཆེ། ཀུན་སི་ནང་མི་ད་བ་ཛར་ལ་ཕེབས་འགྲོ་ཡ་རེད། ད་རིང་དེ་ལས་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་གོ། ཚེ་རིང་རྗེས་མ་བརྙན་ཐུང་མཇལ་འོང་། བཱའི་བཱའི། བཱའི་བཱའི། ཀུན་སི་ནང་མི་བཱའི་བཱའི། བཱའི་བཱའི་བཱའི་བཱའི། འདི་ཇོ་ལགས་འདི་ར་ཨ་མི་རི་ཀ་ནས་རེད། ཨ་རི་ནས་ནིའུ་ཡོག་ནས་རྔན་པ། ནིའུ་ཡོག་ནས་རྔན་པ་ལེན་ཞིག་ཇོ་ལགས་འདི་གང་ང་ལ་བསྐུར་ཤག་ཐུགས་རྗེ་གནང་། ནིའུ་ཡོག་སུ་བསྐུར་རེད་ན། ཡ་ཙི་ར་ཁ་བེ་ད། ཨ་ཡོ་ནིའུ་ཡོག་གི་རྔན་པ་ཡོད་སི་ད། ནིའུ་ཡོག་བརྙན་པར་སུ་གིས་བསྐུར་ཡིན་ན་ཧ་གོ་ར། ཐུགས་རྗེ་གནང་ཞུ་ཡ་ཡིན། ད་ཁ་སང་ནས་ཞུ་སྒུག་བསྡད་པ་ད། ཁ་སང་བ་ཛར་འགྲོ། བ་ཛར་ནས་ད་ཨ་ཅག་འདྲ་བོ་རང་ད་ནིའུ་ཡོག་སི་ཊི་འགྲོ་ལེ་རེད། ནིའུ་ཡོག་ནས་ད་ལྟ་ང་རང་ཚོ་བུ་མོ་མིས་ཊི་བེཊ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་བརྙན་པར་བསྐུར་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཇུ་ཏ་འདི་ཡ་ཡི་ཁ་ར་འདི་ཆགས། ཨོ། Thank you བསྟན་འཛིན་དཔལ་སྒྲོན། Thank you so much. Wow. Thank you so much བསྟན་འཛིན་དཔལ་སྒྲོན་ལགས། བཀའ་དྲིན་ཆེ་ལགས་རོ། ཨོ། གོས་ཐུང། གོས་ཐུང་འདི་ཨ་མ་ལགས་ལ་ཡིན་ས་དེ་བརྙན་པར་བསྐུར་ཤག་གྲོགས་པོ་གྲོགས་པོ། ཡ། བརྙན་པར་ཡག་པོ་བསྐུར་འདུག་ད། ང་ཏག་ཏག་འདི། ཏག་ཏག་འདི་ཅིག་ལྟ་འོ་ར་ཇུ་ཏ་འདི་ར། ས་ནིའུ་ཡོག་ནས་བསྐུར་རྒྱུ་ར་ད་ཏག་ཏག་ཨོ་ནང་ལ་བརྙན་པར་ཡིན་ས་ད། ད་ངས་ནིའུ་ཡོག་ནས་ཇུ་ཏ་བསྐུར་རྒྱུ་དེ། བསྟན་འཛིན་དཔལ་སྒྲོན་བསྐུར་རྒྱུ་དེ་ཏག་ཏག་འདི་ཅིག་ལྟ་འོ་ར། བསྟན་འཛིན་དཔལ་སྒྲོན་གྱིས་བསྐུར་འདུག་ར། བསྐུར་རྒྱུ་དེ་ཏག་ཏག་འདི་ཅིག་ལྟ་གོ། ཅིག་ཏག་ཏག་འདི་ལྟ་མ་རེད། ཏག་ཏག་འདི་མ་ལྟ་ན། མི་སེ་མ་ལྟ། God, this guy. ད་ཏག་ཏག་འདི་ལྟ་འོ་ར་ཀེམ་ར་ཇུ་ཏ། ད་ཇུ་ཏ་འདི་ར། ཇུ་ཏ་འདི་ཏག་ཏག་འདི་ཅིག་ལྟ་འོ་ར། ཁ་ཅིག་མོ་རང་གིས་ཉིན་གཅིག་བི་ཌིའོ་ཀོལ་བྱས་འདམ་ལ་སོ། ང་འདི་ཇུ་ཏ་ཞེ་དྲག་གོང་ཆེན་པོ་ཆེན་པོ་འདི་འདྲ་མོ་གོ་ལ་ཡིན་པ། ཉིན་གཅིག་འདི་གོང་ད་ཆེན་པོ་སྤྲད་རེད་ཡ། ཨ་རི་ཌོ་ལར། ཨ་རི་ཌོ་ལར་100་ལྷག་སྤྲད་རེད། ཨ་རི་ཌོ་ལར་100་ལྷག་སྤྲད་རེད་ཡ། ཡ་དེ། ཨོ་སི་པི། ད་ཇུ་ཏ་འདི་ཏག་ཏག་འདི་ཅིག་ལྟ་འོ་ར། བསྟན་འཛིན་དཔལ་སྒྲོན་ལ་ངས་ཁ་ཅིག་སའི་ཛི་ག་ཚོད་བདམས་མིན་ལབ་ན་ར། 42་དང་ཕྱེད་ཀ་བདམས་ལ་ཡིན་པ། 42་དང་ཕྱེད་ཀ། 42་དང་ཕྱེད་ཀ་དེ་ཏག་ཏག་དེ་ཅིག་ལྟ་འོ་ར། ཨ་ཡ། ཏག་ཏག་ཡིན་ན་སྐད་གྲགས་རེད་ལེ། ཏག་ཏག་མིན་ན་ནིའུ་ཡོག་ལ་ཕ་རང་ཆ་ཀུ་རེ་ར་ཙི་མ་ལེ་ར། མ་རེད། ནིའུ་ཡོག་དོ་ལ་ག་ཡིན་ཟེར་ན། ནའི་ཀི་ཇུ་ཏ་དེ་ཚོ་ར་ཁ་ལོ་ཕེ་ཤན་གསར་པ་གསར་པ་ཚང་མ་རག་གི་འདུག་ཨ། སུད་སི་ལ་ཡོད་དེ་ཡོད་གི་ར། ན་ང་ཚོ་དེ་ལན་ཀོར་དོ་ལ་དེ་དེ་མཐོང་ཡ་མི་འདུག་ཡ། ཨ་ཡ། ཝའོ་ཏག་ཏག་རེད། ད་དབྱར་ཁར་ཇུ་ཏ་གྱོན་ཡ་དེ་ཉོ་དགོས་ཐུག་མ་སོང་ལ་ཡིན་ད། ཐུགས་རྗེ་གནང་ཞུ་ཡིན་ད། དེ་ཇུ་ཏ་ག་འདྲ་དེ་དེ། དེ་ཇུ་ཏ། ཏག་ཏག་རེད་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། བསྟན་འཛིན་དཔལ་སྒྲོན་ལགས་ཐུགས་རྗེ་གནང་། ཇུ་ཏ་དཔེ་ཡག་པོ་འདུག་ཐུགས་རྗེ་གནང་། འདི་མ་པ་ཏྲ་ག་ལ་ཞེས་ཞེས་པར་གི་འདི་ར་ཁྱེད་རྣམ་པ་དེ་ཞེས་བསྟན་འོང་རོ། Happy New Year ཚང་མ་ལ། Happy New Year གནམ་ལོ་གསར་ཚེས་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་སྐོར་གྱི་རྒྱལ་ས་གི་ད་ལྟ་པ་ཏྲ་ག་ཕ་ཤེས་ཞེས་པར་དེ་བྱེད་རོ། དེ་ཅིག་ཕུལ་གོ་ཁྱེད་རྣམ་པ་ཚང་མ། Happy New Year ཚང་མ་ཚེ་རིང་། Happy New Year, Happy New Year. ད་ལྟ་ད་ཚང་མ་དེ་ནང་བཞིན་མ་ཚང་མ་མུ་གྲོགས་པོ་དེ་ཚང་མ་བྱེད་ཀྱི་འདུག་ད་དེ་འདྲའི་དེ་འདྲ་བྱེད་དགོས་དེ། ཝའོ་ཚ་བོ་དེ་པར་སྟེ། ཨོ། Happy New Year, Happy New Year ད་ལབ་ལེ་ད་དེ། ཝའོ། Happy New Year ཚང་མ་ལ། Happy New Year. ངེད་ག་ཅི་ཅེ་ནལ་ལ་ལྟད་མོ་ལྟ་མཁན་ཚང་མ་ལ་Happy New Year ཡོད་དོ་དེ། ཝའོ། ཨེ་སྙིང་རྗེ་མོ་པར་སོ། Oh my God དེ། ཝའོ། དཔེ་སྙིང་རྗེ་མོ་པར་སོ། དཔེ་དཔེ་སྙིང་རྗེ་མོ། Happy New Year, Happy New Year. Wow. Happy New Year. Happy New Year, Happy New Year. Happy New Year ཚང་མ་ལ། Happy New Year. ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལ། Happy New Year. ཨོ་ཡག་པོ་པར་སོ། ཨོ་སྙིང་རྗེ། Happy New Year ཚང་མ་ལ། ཨོ་ཝའོ་ཝའོ་ཝའོ། ཚ་བོ་ཚ་བོ། My God. ཚ་བོ་ཤུགས་པར་སྐད་དེ་ཚོ། Happy New Year. Happy New Year. Happy New Year. ཕ་གི་ལ་དཔེ་ཡག་པར་ལ་ཕ་བོད་དུ། ཨ་ནི་ཕ་ལ་ཡག་པར་དུ་ཤེས་ཕ་གི་དེ་དེ་སི་ཏེ། ཚང་མ་པར་དུ་བཞག་ལ། Happy New Year བཏང་ནས་ཚང་མ་དེ། Happy New Year ཚང་མ་ལ། ལོ་གསར་ལ། Happy New Year དེ་ལོག་པར་ས་དེ་ཚང་མ། ཞི་ནི་གཉིས་ཚན་སོང་། ཕ་གི་ལ་པར་གི་དང་མེན་དེ་ཨ་མ་ཕར་འགྲོ་ད། ཧེ་པི་ནིའུ་ཡར་ལྟ་དེ་ཅི་བས། ཨུ་པེ་རའོ་ལ་ཡོད་པར་དེ་ཤི། ཨུ་པེ་རའོ་ལ། ཨ་ནི་ལྟ་ད། ཨ་མ་ཕ་ནི་པར་དེ་བར་ལ་ཅི་བས། ཡོད་དེ་དེ་ཡོད་པར་ས། པ་ཏྲ་ཀ་དྲི་མ། Oh my God. པ་ཏྲ་ཀ་དྲི་མ། ཕ་གི་ལས་པར་ས་པས། ཨོ་ཨ་ནི་བ་ཡོད་ཡག་པར་ས། Happy New Year ཚང་མ་ལ་Happy New Year དེ། Oh my God. Happy New Year. པར་སོང་ད་ཤེས་མ་ཤེས་པར་སྟེ། ད་ཚང་མ་པར་གི་འདུག Happy New Year ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་བ་ལ། ལོ་གསར་བ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། Happy New Year. ཚོགས་པར། Oh, Happy New Year, Happy New Year. Oh, wow, Happy New Year. Happy New Year, Happy New Year. Oh, wow, New Year པར། Oh, Happy New Year. Oh, wow, དཔེ་པར་སི་ཡ་ལྟ་ད། Wow, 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 Happy New Year. ལོ་གསར་བ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད།